ཡ་འོ་ལགས། ཨ་ནི་ལྡེ་མིག་གཉིས་འདུག་ལྡེ་མིག་གཉིས་ཆ་གཅིག་པར་བསྐོན་ལ་ཡ། ལྡེ་མིག་བརླག་བྱས་ན་གཉིས་ཆ་ཤར་བརླག་རོ། ཨ་གཅིག་ངས་རྩིག་པ་ཟུར་སྦས་བཞག་ཡིན་པ། བའི། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་ད་དེ་རིང་གཟའ་ཉི་མ་རེད། ཨ་ནི་ད་དེ་རིང་དགོང་དག་ཆུ་ཚོད་5་པ་ལ་ཨ་ནི་སྤུ་གུ་སློབ་གྲྭ་ལ་ཕར་སླེབས་སོགས་བྱེད་དགོས་དང་། དགོང་དག་ཆུ་ཚོད་5་པ་ཡ་ལ། ཆུ་བ་འདུག་ཁ་ཤོ་སྐོམ་ཚད་པ་ཤུ་དོ། རུམ་དཔེ་ཡག་པོ་འདུག་དེ་ཡི་ག་ཆོས་གླིང་འདི་སེ་ར་གི་རོ། རུམ་ཅིག་གུ་ཡངས་པོ་བྱས་དཔེ་སྐྱིད་པོ་འདུག་ར། ད་དེ་རིང་དགོང་དག་ཆུ་ཚོད་5་ལ་སྤུ་གུ་ཕར་སློབ་གྲྭ་ལ་བཏང་བ་དང་སྐྱེལ་ས་བྱེད་པ་དང་ཆུ་ཚོད་5་སྔོན་ལ། དེ་ག་སུམ་ཆ་སྐྱེལ་ཤེས་ག་ཅི་དེ་རབ་རྒན་ངུ་ཡིན་པའི་རབ་རྒན། ང་རེད། ངུ་ཡིན་པའི་རབ་རྒན། ངུ་ཡིན་པའི་ལས་ག་ཅི་ཨེ་ནི་མ་ཅི། ཨ་ནི་གོ་དྲོད་པ་ཨེ་ཅི། ད་གོ་ཡང་པོ་དྲོད། དང་པོ་ཞོགས་ཇ་ཟ་རེད། ཞོགས་ཇ། ཁ་ས། གྲོ་རེ་ལྟོགས་སོང་། ཅེ་ར་ཀུ་ཤོ་ཅེ་ཧ་པིན་དེ་ཤོ་དེ་ཤོ་དེ་ཧ་པིན་པུ་ར། དེ་སྤང་ང་ལ་སྐྱིད་པོ་ཞིག་དེ་འོ་དེ་དེ་བསྟན་ཤོ་གཅིག་གང་འོ་དེ། ཕ་རི་སོང་ཨེ། འོ་དེ་དེ། ཨེ་ཤོ། གར་ཏོ་ཨེ་ཨེ་ཅོ། གར་ཏོ་ཨེ། དེ་ཅི་གར་ཏོ་ཨེ། ཨེ་རིར་ད། ཨེ་རྒྱ་དེ་ནི། གོ། ཨ་ལོ་རྒྱབ་ཨ་ལོ་རྒྱབ། ཕྱི་ལོགས་དེ་དེ་དེ། དང་པོ་དང་པོ། ཡུལ་མགྱོགས་པོ་འགྲོ་ཁོ། ཨ་མོ་ཀེ་ཨ་མོ་ཀེ་ཨ་མོ་ཀེ། མ་རིར་ད། པར་གེ་ཤེས། པར་གེ་ཤེས་ད་ད་པར་གེ་ཤེས་རིར་འདྲ་སེ། ད་རིས་ད་རིས་ད་ད་རིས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 ། ཁོ་ར་མ་རྒྱག་མ་རིར་རེད། ཨ་ད། ཕ་སི་ཕ་ཁོ་ཕ་སི་ལ། ཡི་དྲི་གེ་ལོ་ཟེར་སོང་། རབ་ཀྱི་ཤུ་ཨ་ཡིན་འདུག་རབ་ཀྱི་བོ་ཌི་མི་འདུག་ཞུ་དུ་མི་འདུག་ལ་ར་ད་ཞུ་ཡ་རེ་ཤི་ད། ཞུ་ད། དེ་དེ། ཞུ་ད་མགྱོགས་ཞུ། ཕ་ནི་ཞུ་ཕ་ནི། ཁོ་ད་ཡིན། ཡོད་ཞུ་ན་ཚོ་དེ་ག་ད་རང་ཅག་ཞུ། ཝ་ལ་ཨན་ཏན། ཨན་ཏན་དང་། ཨན་ཏན་པར་གྱི་ལང་ས་ཞིག་ད་གོ། ཨ་པོ་ཀེ་ཞེ་ན། ཨ་ཞེ་ལ། ད་གོ་འདྲེ་རེ་ཞོ་ཞོ་ས་ས་རོ། ཉུང་ཉུང་ཕ་འགྲོ་འདི་ལབ་འདུག་རོ། ཉུང་ཉུང་། ཉུང་ཉུང་འདྲེ། འདྲེ་མེད། འདུག་རོ་འདུག་ལས་ས་འདི་དང་ནི། ང་ཚོ་ཡང་མེ་སོ་ལས་ཀ་ཡོད་རེད་མོ། ཉུང་ཉུང་ནི་ཁོ་ལབ་འདུག་ལས་མོ། ལོ་ན། ལས། དགོང་དག་ཆུ་ཚོད་5་པ་ལ་སློབ་གྲྭ་ལེན་འགྲིག་དོ། ད་ཁོ་ཆུ་ཚོད་2་པ་ནས་ཕར་སློབ་གྲྭ་རྒྱུ་ལེན་པ། ཕ་ཞིག་ང་ཚོ་ཡང་ཀོ་ལེ་ག་འགྲོ་ཐག་རིང་པོ་ཆགས་འདུག་ཨ། ད་གང་ཞིག་ཁོ་དེ་ཉན་གི་ཡིན་མིན་ན། ག་ཅེ། ཚེ་ག་ཚོད་འགྲོ་བ་ཐག་ཆོད་ལ། གསུམ་པ་འགྲོ་བ། གསུམ་པ་འགྲོ་རེད་ད་ལོ། ཚེ་གསུམ་པ་བུ་ཆ་ལ་བསྡད་པ་པ་ལ་ཚོ། ཨ་ནི་དེ་པ་ལ་ནི་ཐག་རིང་པོ་ར་ཡང་ག་རེ་དང་འགྲོ་ར། ལོ། ཨ་རྗེས་མ་ཡང་ཉི་མ་གཅིག་ཕྱི་དྲོ་ཡོད་ར། ག་དེ་རེད་སྤྱི་དྲུག་པ་ལྟར་གཅིག་ར། ཡ་དེ། རུམ་ཡག་པོ་དེ་ཡི་ག་ཆོས་གླིང་དེ་ཡིན་པ། ཁ་ལག་པའི་ཁྱེའུ་འདུག་ཁྱེའུ་མཉམ་དུ་ཞིམ་པོ། དགོན་པ་ཁ་ལག་ཤ་མེད་དོ་ཚང་མ། དགོང་དག་དམིགས་བསལ་གྱི་ད་ལྟ་དགོང་དག་མོག་མོག་ཅུར་ཙེ་མོག་མོག་དེ་ཞིམ་པོ་ཞིག་ཞིག་དང་པོ་ས་ཡིན་པ། མི་ཞོགས་ཀའི་ཞོགས་ཇ་པའི་ཡག་དྲག་ཧུན་དུ་ཟེར་ད་ང་ཚོ་རུམ་ཕ་ཆ་སྐོར་ཅིག་ད་ཕ་ཀེམ་དང་པོ་ཆ་ལ་འགྲོ་ཡིན་དེ་ཁ་ལག་ཟ་ཆེ་རོ། ཨ་ནི་ཁོ་རང་སློབ་གྲྭ་ལ་འགྲོ། ཨ་ནི་ཅིག་སློབ་གྲྭ་ལ་རོ་ཧོ་སི་ཊེལ། ཁྱིམ་ཚང་འགྲོ་ཡིན་རོ། ཁྱིམ་ཚང་འགྲོ་ཆེ་ཨ་ནི་ཕ་ལ་ལས་ཀ་དེ་སོས། ཡང་ཁོ་རང་གི་ཅ་ལག་དེ་ཚོ་ཕར་ཚུར་ག་འདྲ་སེ་ཊབ་བྱེད་དགོས་འདུག་ཡང་ཁོ་ནི། ཨ་ཅེ་ར་བའི་ཧོ་ཏོ་ད། ག་རེ་སི་ཊར་ཊི་བྱས་ན་མི་ཞིག་ཀོ་ཡ་བཟོས་སེམས་ལྟར་ད། ཆོས་པ་ཡོད་ཡོད་རེད་ཕྱི་ལོགས་ངོ་རེད་དེ། ཁོ་མ་སྨ་ཐེན་ད་ཨ་ཅེ་ལ། བའི་ལ་འདི་ནི་ཕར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 ་རྒྱུ། ཨ་ཅེ་ཅོ་ཅོ་བའི་ལ། སྐད་ཆེན་པོ་རྒྱབ། སྐད་ཆེན་པོ་རྒྱབ། ལ་ད། ཅོ་ཅོ་ལ་ད། ཨ་ཡ། སྐད་ཆེན་པོ་རྒྱབ་མ་ས། ཚིག་མདོལ་གྱི་བུ། ཚིག་མདོལ་བུ་དེ་དོ་སྙིང་རྗེ། ཐུག་སོང་། བའི་ལ་ར་གི་བའི་ལ་ཁོ་དེ་ཁོ་ཚིག་མཚོ་རེད་ཡོད་ན་མེད་ན། ཡ་ད་འགྲོ་རོགས། ཀེམ་དང་པོ་འགྲོ་རོགས་དང་པོ། ཡ། ཀེམ་དང་པོ་ལ་ཆིག་ཁྱམ། དང་པོ་ག་རེ་ཡོད་ལ་དོ་ག་རེ་ཡོད། ཏི་ཏི་ཡོད་ལ་དོ་ལ་དོ། ག་རེ་ཡོད་པ་ལ་དང་པོ་ག་རེ་ཡོད། ངོ་ཚ་ལ་དོ་ཏི་ཏི་ཡོད་ལ་དོ། པོ་ལ་པོ་ཤི་པོ་ལ་པོ་ཤི། ཏི་ཏི་ཡོད་ལ་དོ། ཆི་ཆི་ཡོད་ད་པ་ཆི་ཆི། ཨ་འདི་ཞིང་ཁ་ག་ནི། ཆི་ཆི་ཡོད་ལ་ཤིང་པའི་ལོར་ད། ཨེ་སོས་ལས་ས་ཡིན་ཡང་ཚོད་ད་ན། ལས་བྱེད་དེ་ཨེ་སོས་ནང་ལོར་བསྟན་ཏེ་ལས། ནམ་གྱི་ཁོ་ཚོ་མ་ཟེར་འདི་ཡོད་ལེ། ཡ། ད་འདི་མ་ཀན་ཊིན་ཅིག་ཡིན་འགྲོ། ཁོ་ཚོ་ཇུས་བཏུང་གི་ལ་ས། སློབ་གྲྭ་ནང་ལ་ཡོད་ཀྱི་སི་ཡོད། སི་འུ་ཤི། ཨ་ཡང་ཅིག་བྱས་ན་ཨ་ཅེ་ཡང་འདི་སློབ་གྲྭ་ཅིག་ཅིག་ཅིག་གི་དེ་འགྲོ་གི་ལ་བྱས་ནས། ཨ་དེ་ཅོ། ཅི་ནོ་དེ་ལས་རེད། ཨ་ཅེ་ཡང་འདི་འགྲོ་གི་ལ་ད་ཅིག་བྱས་ན་དེ་ཅི་འདྲ་ཤི་རྒྱ་ད་པ་ལ་འདི་འདི་ག་རེ། དེ་དང་པོ་ནས། Junior section. Junior section. འདི་ཇུ་ཡི་ཅན་གྱི་ཧོ་སི་ཊེལ་ལ། ཁོ་ནི་ཧོ་སི་ཊེལ་གྱི། འདི་སུ་ཤི། འདི་ཀན་ཊིན། འདི། ལྗང་གུ་འདི། གང་འདི་ཡ་ལས་ན། ཨེ་ཡ་མ་ཙམ་ཤོད། ཨེ་མ་ཙམ་ཨེ་མ་ཙམ། ཨ་རི་ན་དུང་རེད། ཡ་མ་རེད་དུང་རེད་ཀྱེ་ལེ། རབ་རྒྱས་ག་ཅི། ཡ་ལ་དུང་རེད་ཀྱེ། ཁྱེད་མ་ད་སྐྱབས་ཤེས་ཤིག་སྐྱབས་ཤེས་ཟེར་སྐྱབས་ཤེས་རེད་སྐྱབས་ཤེས་ལག་པ་སྐྱབས་ཤེས་ཤིག་ཨའོ་ལ་ན་ད་ཀྱི་ཡོང་ས། ད་འགྲོ་ཡི་ག་འཛག་འགྲོ་དེ། ཡ། འགྲོ་དེ་མ་འགྲོ་དེ། དེ་ཇ་ལི་དེ་ག་ཅིག་ག་རེ་ཧ་གོ་ཡོད། ཨ་དེ་འཇེ། ཐེག་ཆོད་ལ་དེ་ཇ་ལི་དེ། ཧ། དེ་ག་ཅིག་དེ་གཏོང་ར། ཨ་མ་ལ་ཅིག་ཨ་མ་ལ། ཅིག་སྤྲད་ཅིག་ཕུ་རུ་ཊི་གོ་ལ་ཟེར། འདི་ཕར་བཞག་ཕུ་རུ་ཊི་ཕར་བཞག་པ་ལ་ཕུ་རུ་ཊི་ཕར་བཞག་འདི་གོ་འདི་གོ། གཅིག་དང་གཅིག་ཨ་ཕེ་འདུས། དེ་ཉི་མ་པ་ལ་ཕུ་རུ་ཊི་ཅག་ལས་སར་དང་ཧོ་ཡི། ཉི་མ་ཉི་མ་ལས། ཉི་མ་ཉི་མ་ལས་མ་ཤི་ཚེ་ཡིན་པ་ལ། ང་ཚོ་ཀོ་ལེ་གྷལ་གྱི་ཊིམ་འཕྲིན་ལས་ནས། དེ་ཐང་ཆུང་བ་ལ། དེ་ཆོ་གར་རྩེ་ཡིན་ཚོ་མི་རྩེ་དེ་ལ། ཨ་དེ་ཆོ། ཚོ་མི་རྩེ། རབ་ཁའི་ཇུས་བཏུང་ཡ། ཨ་མ་ཇུས་སེ་ནི་མོ་བཏུང་སུས་ད་གར་ད། ཨ་མར་གར་ཁྱུ། ཡ་ད་ཨ་མ་མ་དོག་ལོ་བཀྲུས་བསྡད་ཡོད་རེད། ཐེག་ཆོད་ཀྱི་དོག་ལོ། ནང་དོག་ལོ་ཏིས་ཅིག་ཚོ་བོ་ཏིས་འདུག་ཁ་ཤས་ཤིག་ཨ་ནི་ད་ལྟ་ཧོ་ཏི་བཀྲུས་བསྡད་འདུག་ཨེ་གོ་ད་པུར་ད་ཀུ་ཤི་ད། ཇུས་སུན་བི་ཟི་སྤུ་པུར་ད། ཚང་མ་རེ་རེ་ཇུས་རེ་རེ་ཁྱི། ད་ཧོ་ད་བ་གཉིས་བཏུང་ས། ཨེ། ད་དུ་ཇུས་སུན་འདོད་གང་མེད་ཡེ་ནི། དེ་ཅེ། དེ་ཅེ་གར་སྟོན་ཇུས། ཞིམ་པོ་དེ་ཡི། འདུག་ཨེ། མི་ཤེས། ཨ། དེ་ཞིམ་པོ། དེ་ཞིམ་དེ་གཏོང་དེ། གཏོང་། ཡ་དེ་གཏོང་དེ་དེ། སེའུ་ཞིག་འདོད་དོ། སེའུ་འདུག་ལེ། འདོད་ཁང་ནས། ཨ། ཇུས་གསུམ་བཞི་བཏུང་ལ་འདི་ཨ་ཅེ་གིས་འཕྲོག་འགྲོ། རྫོགས་སོང་། ཨ་མ་བཀྲུས་སོང་། ཨ་མ་དོག་ལོ་བཀྲུས་བྱས་ད། བསྟན་ཆོས་དོག་ལོ་སྐམ་འདི། ཡ་ལེ། ཡ་ད་དོག་ལོ་སྐམ་འདི། ཚ་ཟེར་ང་ཚོ་བཀྲུས་ས། བུ་མོ་ལས་སྟངས་ཡག་པོ་ཤེས་ཏེ་དོག་ལོ་པུ་ར་བུ་མོ་བཀྲུས་ཟེར་རེད། བུ་མོ་ལས་སྟངས་ཡག་ལ། སྐམ་རོགས་གཅིག་པུ་ཡིན་རེད། བཀྲུས་ཡིན་པུ་ར་ཨ་མ་བཀྲུས། ཤ་ར་ཀུམ་ཙེ་དེ་པལ་འགྲོ་ད་ནང་འགྲོ། འགྲོ་ད་ཤ་ར་ཀུ་དེ་ཤ། ཀི་ཤྲང་སི་ད་པོ་ཀེཊ་མ་ནི་གྲངས་ཚད་དེ་ཤོར། དང་པོ་དེ་ཡ། ད་གཅིག་དེ་མིན་འདི་མ་འདི་འདི་གར། དེ་མིན་ཡིན་ས་གཅིག་གཅིག་ལོག་པ་བེ་ཤ་འོ་ལེ་པ་ལེ་རོ། གཅིག་སྦྱིན་པ་ལྟ་ལེ། སྦྱིན་པ་ལྟ་ཡོད་ལ་ཅན་དེ་མིན་ཡིན་ས་ཆ་ལ་རོ། གཅིག་དེ་ངས་ད་གསང་བ་ཡིན་འདུག་ལ། གསང་བ་མ་ལར་བྱེད་ས་སྐད་པར་གསང་བ། གཅིག་བེ་འདུག་བ་ཅིག་བེ་འོ་ལེ། ཁུག་ཆ་ཅིག་ལ། རྩིག་པ་ཟུར་ཅིག་བེ་འོ་ལོ་པ་ལ། རྗེས་ལ་ཕ་ལ་ལའོ་རྩིག་པ་ཟུར་ཅིག་དེ་ལ་མཐོང་རོ། དེ་ལ་བསྟན་འོང་ཡུལ་དུ་མ་བསྟན་མི་ཤེས་ལ་ཅིག་དེ་མི་གཅིག་ཡིད་རྩེ་ལ་བེ་ཤེས་མ། དེ་ལ་མེད། དེ་མི་གཅིག་བྱིང་བར་གྱོན། ལ་ན་ཡིན་ཅི་ཆ་ལ་རོ་གཅིག་བེ་ཤེས། ཁོ་ཚོ། ཡ་ཡ། ཡ་ད་འགྲོ་རན་ཤག་ལེ། ད་དེ་ཚོད་གསུམ་དེ་ཆགས་སོང་འདུག་གསུམ་དེ་ཆགས་སོང་། ཨེ། རེད་ར་དེ། འགྲོ་གིན་ད་པ་ལ་ཚོ། འགྲོ་གིན་ད་ལེ། ཡ་ད་འགྲོ་ད་འགྲོ་ས་མི་འདུག་འཁྱམ་ས་ཡི་མི་འདུག་ཕྱི་ལོགས་འགྲོ་ཚད་པ་ཤུ་དོ་ཏང་ཚོ་ལོག་འགྲོ་ལེན་པ་ཚོད་གསུམ་ཆགས་ལ་ཐོན་འགྲོ་ཡིན། ཚོད་ཟིན་ལྔ་བ་གཉིས་གཉིས་ལ་སླེབས་སོང་ཅིག་འོ་ད་ཨ་ནི་གསུམ་ཆ་བ་འདི་སྐད་ཤེས་ཁོ་རང་། ཁོ་ར་དེ་སྐྱིད་པོ་འདུག་སེའུ་པི་དོ་ནང་ཨེ་བཙུན་མོ་བཙན་ལྷོད་ལྷོད་བཞིན་བཙུན་མོ་བཙན་བསྡད་ས་ཡོད་འདུག་ཡ། Thank you, bye. ཨ་ནི་ཡ། ཁོ་དེ་ཉི་མ་གཅིག་མ་རྒྱང་འགྲོ། རབ་ཀྱི་བས་ནས་ཉན་དེར་ག་རི་བུ་ལ། ཡིད་ར་ཡོང་ཉི་མ་ཡིན་པ་ཚོགས་དང་མ་ཡིན་ཁོ་ར་དེ་སུ་བཙུན་མོ་ཚ་འགྲོ་འགྲོ། འོ་ད། ཡིད་ཡག་པོ་ཅང་མི་ཤེས་འོ་ད། ཡིད་ཅང་མ་ལབ་རེད་ད་དེ་འདྲ་མིན། ད་སེམས་ཁྲལ་ཉག་མི་འདུག་གོ་དེ། ཁོ་ར་སྐྱིད་པོ་ཞུ་དུ་ལ་ས་སློབ་གྲྭ་ཡ་སྐྱིད་པོ་དུ་ལ་ས། དང་པོ་སི་ཊར་ཊིང་དུ་དེ་སི་གྲོགས་པོ་འགྲོ་དེ་ཅི་ག་ལོར་ད། མི་གསར་བ་འགྲོ་རོ། ད་ཁོ་ར་སྐྱིད་པོ་ཞུ་དུ་ལ་ས་སློབ་གྲྭ་ལ་ཡི་གེ་ཡག་པོ་བསླབ་དུ་ལ་སོང་ཨ་མ་ལགས་ཡག་པོ་འདུག་ལ་སོང་ཕྲུ་གུ་གྲོགས་པོ་ཡག་པོ་འདུག་ལ་སོང་སྐྱིད་པོ་ཞུ་དུ་ལ་ས་ཁོ་ར། ཡ་ཡ། འགྲོ་ད། ཡག་པོ་ཅང་མི་ཤེས། ཆུ་ཚོད་རེ་ཁ་ཆུ་ཚོད་5་ཡོད་མ་རེད། ཆུ་ཚོད་ཡོད། ཆུ་ཚོད་ཡོད། ཆུ་ཚོད་ཡོད་མེད། ཨ་ར། ཡ། ངས་བྱེད་རོགས་བྱས་ཡོད། རབ་ཀྱིས་ཉན་དེ་ཤི། ཁོ་ན་ཡིན་འདུག་བྱས་སོང་། རབ་ཀྱིས་ཉན་དེ་ཤི། ཡ། འགྲོ་ད་ནི། ཨ་ཅེ་བའི་ཏྲི་ཤི། ཨ་ཅེ་ཐུག་མར་དེ། ཨ་ཅེ་ཐུག་ར་མ་ཡིན་ཐུག་ཡོད་ར། ཨ་ཅེ་ལོ་ཐུག་ཁྱོད་རེད། ཚེ་ན་ཚེ་ན་གྲོགས་པོ་ཏ་རི་གཅིག་རུ་ཨ་ལས་ཉི་མ་10་ཤོར་དུས་ར་ཨ་ལས་གྲོགས་པོ་20་ལ་ཅི་འགྲོ་མོན་གོ། ཨ་ཅེ་བའི་ཏྲི་ཨ་ཅེ་ཉིམ་དུ་ཉི་མ་གཉིས་མི་བྱེད་ན་གྲོགས་པོ་ལོང་པོ་ཨ་ཅེ་ལས་བྱ། གྲོགས་པོ་ཨ་ཅེ་མི་པ་ལ་སུ་ལུས་བོར་ཕ་རེད། ཡ་ལ་སང་། ཨ་ཅེ་པོ་ཤི་ལས། ཡ། ཡག་པོ་ཅང་མི་ཤེས་ཁུ་དང་ལོ། ཡིན་ཚོད་ཚོད་སྟོང་པ་ར་ཡིན་ཉི་མ་ཨིན་འདྲ་ཚོགས་དང་ཡིན་ཅང་མི་ལོ་ཁེབས་ས། ཡ་ད་ཐོན་འགྲོ་རོ། དགོན་ཆ་ཉོན་པ་གང་ཡིན་སྒམ་དགོན་ཆ་འོ་ལ་ཤི། ཨ་ནི་ལྡེ་མིག་གཉིས་འདུག་ལྡེ་མིག་གཉིས་ཆ་བྱིང་པར་བསྐོན་ལ་ཡ་ལྡེ་མིག་བརླག་བྱས་ན་གཉིས་ཆ་ཤ་བརླག་རོ། ཨ་ནི་གཅིག་ངས་རྩིག་པ་ཟུར་པའི་བཞག་ཡིན་པ། ཁོ་རང་ལ་བསྟན་ཡིན་པ་དེ་ཡོད་ད་ལེ། ལྡེ་མིག་གཅིག་བརླག་ན་ཚེ་བེད་ཆེ་ཡ་ལེན་པ། གོ་མ་རེད་གོ་མ་ཐེག་ཆོག་ཡ་ད་འགྲོ། ཁོ་དེ་བུ་ཉན་དེར་དེ། ཁོ་ཆེ། རབ་གལ་བའི་སྤྲད་ད། དེ་ཤོད། དེ་སྐྱ་དེ། དེ་སོ་དེ་མ་དེ། མ་རེད་ཧ་རེད། ཡ། བའི། རྗེས་ལན་ཉི་མ་10་ལེ་འགྲོ་ར་ཅི་འདི་གྲོགས་པོ་ལྟར་གཅིག་རོ། ལོ། བའི། ལྡེ་མིག་གཅིག་སྦས་ས་ཧ་གོ་སོང་། མི་ལངས་མ་རེད་ད། ཁྱོད་རང་ལྡེ་མིག་གཅིག་དེ་བརླག་ན་ཨ་ནི་ཕ་ཡ་འགྲོ་ཡ་རེད་ད་ཧ་གོ་སོང་། ཁོ་ཚེ། ཁོ་ཚེ། ཨ་དེ་ཅག་ལྡེ་མིག་གཅིག་དེ་བརླག་ན་མི་ཤི་ཕ་ཡ་འདི་བེད་ཆེན་མ་རེད་ད་ཧོ་ད། ལོ། ཇིང་པར་བཏང་ཤག་ཡ། ཡ་བའི། དེ་ཅག་རབ་རྒྱས་དེ་བ་ཉན་དེ་ཤི། སྔོན་ན་རྒྱག་ར། ཡ་བའི། འགྲོ་འདུག་ལོ། དེ་དང་། ཆུ་ཆུ། ཨ་ནི་ཅ་ལག་ཡབ་རྒྱབ་ལུ་རྒྱབ་ཤར། ཞེས་སྐོར། ལོ། ཡག་པོ་སྦྱང་ལོ། ཡག་པོ་སྦྱང་མི་ཤི། ལོ་དེ་ཅོ། ལོ། བའི། ཤི། ཡ། དེ་སོང་། བའི། བའི། གཟུགས་པོ་སྤྲོད་ཨ་ལོ། གཟུགས་པོ་ཡིན་གཅིག་མིན་སྤྲོད་ཨ་མ་ལོ། ད་ལྟ་ད་ལྟ་རང་སྤྲོད་ཨ། ཡང་རྗེས་ཉོ་ཁུར་དང་ཉི་མ་ནུབ་ན། ཉི་མ་མེད་ཆེར་ཉོ་ཁུར་རེད། ཡང་ཆུ་ཚོད་5་པ་ལ་ཁ་ལག་འགྲོ་བཏང་ཆིག་ར་ཨ་ནི་ལས་ཆེར། བའི། བའི། སེམས་པ་སྐྱོ་ཆེན་དེ་ཨ། མང་པོ་ཡ་ཆེ་ར་ངུ་འགྲོ་ངུ་འགྲོ་ཆིག་ཏུ་ཡ་ཆེ་མ་ཁྱོད་ནི་གང་ཤེས། ངུ་ཆེ། ཡིན་ཞེས། ད་ཁོ་བཞག་ཚར་ཡིན་སྙིང་རྗེ། ང་ཚོ་ཐོན་འགྲོ་གི་ཡོད་ད་དེ་རིང་ཆུ་ཚོད་4་པ་འགྲོ་ཆགས་སོང་། གཞིས་ཆགས་ཐོན་འགྲོ་ཡིན་ཤག་ཀྱང་། ཨ་ནི་ཆུ་ཁྲི་སྐྱིད་པོ་བྱུང་ཁོ་རང་ཡིན་དོ། ཨ་ནི། ལགས་སོ་དེ་གཟའ་པ་སངས་མོ་གཟའ་པ་སངས་ལས་རང་སོང་། གཟའ་པ་སངས་དེ་ཆ་ལ་དེ་འབའ། པ་སངས་ཉིན་གུང་རྒྱབ་ནས་ཚེས་2་པ་ནས་ཆུ་ཁྲི་ཞུས། པ་སངས་བྱས་སྤེན་པ་དེ། ཉི་མ་དགོང་དག་ཉི་མ་ཉིན་གུང་རྒྱབ་ད་ཕར་སྐྱེལ་འབའ་དེ་ལ། ཨ་ཚོ་ཕར་ལོག་འགྲོ་ཡོད་ཆུ་ཁྲི་སྐྱིད་པོ་བྱུང་ཁོ་རང་ཡིན་དོ། འདུག་བྱས་ད་ཨ་ནི་ལོ་འདྲེ་ཨ་ནི་ག་འདྲས་ད་སྐྱིད་པོ་བྱུང་སོང་ཨ་ཚོ། བྱུང་སོང་ཐག་ཡོད་ཤེས་སོང་ཉི་མ་ཨེ་ཅི་སོང་དུ་མ་རེད། ལགས་ལ་ཡེ་ཤེས། ངུ་འགྲོ་ངུ་འགྲོ་ཞིག་གདོང་པ་རྣམ་འགྱུར་ཏིས་ཏིས་འདི་ལ་ཞེ་ན། ཏིས་ཟེར་ད་སྤུ་གུ་ལ་ནི་ཅི་ག་ར་ད་ཕ་མ་ཡང་སེམས་པ་ཏིས་ད་སྐྱོ་བའི་ཡིན་ར་སྙིང་རྗེ། ཡིན་ནི་ཉི་མ་ཙིས་ད་དཔེ་ཡག་པོ་ཆགས་ཤོག་ཨ། ཨོ་ཡིན་ཅི་འགྲོ་རེད་ད་དེ་རིང་། ད་ལོག་དེ། འོ་དུ་བུ་བསྟན་ཆོས། ད་ད། གཅིག་དེ་ཉ་གཅིག་དེ་ཉ། ད་ཆུ་ཚོད་4་འགོར་གི་རེད་ནང་བཞི་ཚིག་རེད་ན། 4་ད་ལྟ་ལི་དེ་ནི་མེ་སོར་བར་དུ་ཚོད་གཅིག་ཆགས་སྐོར། མེ་སོར་མ་ཚོད་གཉིས། མ་རེད་ད། 4་ད་ལི་རེད། བེ་ལེ་ཀུ་མི་ནས་ཧོང་སུ་བར་དུ་ཆུ་ཚོད་1་གཅིག་ཆགས་སྐོར་གི་འདུག་ཨ། བེ་ལེ་ཀུ་མི་ནས་ཧོང་སུ་བར་དུ་དང་པོ་ཆུ་ཚོད་1་གཅིག་དེ་ཆགས་སྐོར་གི་འདུག་ཨ། གཅིག་ཆགས་སྐོར་མ་རེད། གཅིག་སྐོར། ད་ཧོང་སུ་ནས་བེ་ལེ་ཀུ་མེ་སོར་བར་དུ་བེ་ལེ་ཀུ་མི་ནས་མེ་སོར་བར་དུ་ཚོད་གཉིས་འགོར་གི་རེད། མེ་སོར་ནས་ཀོ་ལེ་གྷལ་ཆུ་ཚོད་གཉིས་འགོར་གི་རེད། ཚོད་4་ད་ལི་ར་རུམ་ཚོད་བརྒྱད་པ་ཐོན་རོགས་བརྒྱད་པ་སི་ལ་ལི་ར། བརྒྱད་པ་དེ་ལོས་ལི་ར། ད་ཚོད་4་པ་ཏག་ཏག་ཐོན་པ། ཡ་ཡ་ད་ར་ཡིན། ཡ་ཡ།